རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ང་ཆོས་སྐྱོང་རྡོ་རྗེ་ཀོ་ཚང་རྒན་ཚོ་ཡིན། ད་རིང་2026་གི་ཟླ་བ་5་པའི་ཚེས་7་རེས་གཟའ་ཕུར་བུའི་གི་ཉིན་དེ་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་། ཉེ་ཆར་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པའི་སྐབས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཏུ་ཡོད་པའི་བཞུགས་སྒར་ཁུལ་གྱི་ས་ཁང་ཁག་བོད་མིའི་སྒྲིག་འཛུགས་ཀྱི་མངའ་ཁོངས་སུ་མིང་བསྒྱུར་བྱ་རྒྱུའི་སྐོར། དེ་སྔ་ལ་དྭགས་བྱང་ཐང་ཁུལ་དུ་འབྱུང་བའི་གནོད་སྐྱོན་ཚབས་ཆེ་བྱུང་བ་ལ་བརྟེན། ར་ལུག་མང་པོ་ཤི་བའི་གོད་ཆག་བྱུང་བར། དེ་དག་ལ་མང་ཚོགས་ཀྱི་ངོས་ནས་གདུང་སེམས་མཉམ་སྐྱེད་ཀྱི་ཞལ་འདེབས་བསྡུ་རུབ་བྱས་ཡོད་པའི་སྐོར། རྡ་ཤོད་ནས་གངས་སྐྱིད་མེག་ལོ་གྷན་ཇི་གི་མོ་ཊའི་ལམ་ཁ་ཉམས་གསོ་བྱེད་ཕྱོགས་སྐོར་དང། དེ་བཞིན་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནང་AI་བཅོས་མའི་རིག་རྩལ་གྱི་སློབ་ཁྲིད་གནང་གི་ཡོད་མེད་སྐོར་སོགས་གྲོས་ཚོགས་ནང་གླེང་སློང་བྱུང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། རྩིས་འགོའི་ནང་ལོགས་ལ། དམིགས་བསལ་བཀའ་འཁྲོལ་སྔོན་རྩིས་ཀྱི་རྩིས་འགོ་ཨང་བདུན་པ་དེ་ལ་གངས་སྐྱིད་ཀྱི་ས་ཁང་མིང་བསྒྱུར་གྱི་དོ་ཟེར་ཡ་ཅིག་དེ། ཆམ་པ་ཅིག་ཁས་ལེན་བྱ་དེའི་སྐོར་ལ་དྲི་བ་ག་རེ་ཡིན་ཟེར་ན། ད་སོ་སོ་གི་གོ་ཐོས་ལྟར་ན། ཨ་ནི་བཀའ་ཤག་སྐབས་14་དང་15་གི་སྐབས་སུ་ཡིན་པ་ཡིན་ན། ཨ་ནི་ཕོ་བྲང་ནས་མར་ཨ་ནི་བཀའ་ཕེབས་བྱས། ཨ་ནི་ད་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ན་ཡོད་པའི་གི་ས་ཁང་དེ་གའི་ཕར་མིང་བསྒྱུར་ཐུབ་ཡ་ལ་འབད་བརྩོན་གནང་རོགས་གནང་ཟེར་ནས། འོ་དེ་འདྲ་གསུངས་ཡོད་ས་རེད། ད་དེ་ཐ་མ་སྔ་མ་དེ་རྒྱལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཕོ་བྲང་ནས་མར་ཡིག་ཐོག་ནས་ཡ་ནི་བཀའ་ཡིག་དེ་འདྲ་འབྱོར་ཡོད་ས་རེད། ན་ད་དེ་གང་ལྟར་ཀྱང་བྱུང་ཡོད་ས་མ་རེད། ངས་གོ་ཐོས་བྱས་ན་ཐ་མ་དེ་ལ། ད་ད་འདི་བཀའ་ཤག་སྐབས་16་དེ་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ན་ཡོད་པའི་གི་ས་ཁང་དེ་གའི་གི་མིང་བསྒྱུར་གྱི་བརྒྱུད་རིམ་དེ་ག་ཚོད་ག་ཚོད་འགྲོ་ཐུབ་ཡོད་རེད། གནས་སྟངས་དེ་ག་བ་ག་བ་ཅིག་ལ་སླེབས་ཡོད་རེད། དེ་དྲི་བ་དེ་དྲི་དགོས་ཡ་ག་རེ་ཟེར་ན། ཕོ་བྲང་ནས་མར་ཡང་ནས་བསྐྱར་དུ་ངག་ཐོག་ཡིག་ཐོག་གཉིས་ཀ་ནས་ཕེབས་ཡོད་པ་ཅིག་ཡིན་ཙང་། དེ་སོ་སོ་ངོས་ནས་ཡིན་པ་ཡིན་ན་དེ་གསལ་བོ་ཅིག་ཤེས་འདོད་བྱུང་ཟེར་ནས་དེ་དྲི་བ་ཞུ་ཞུ་མོ་བྱས། ཨ་ནི་གངས་སྐྱིད་ས་ཁང་མིང་བསྒྱུར་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་ག་རེ་ཆགས་བསྡད་ཡོད་རེད་ཞེས་གསུངས་པ་རེད། ད་འདི་བཀའ་ཤག་སྐབས་16་པའི་གི་གངས་སྐྱིད་ས་ཁང་གཅིག་པུ་མ་ཡིན་པའི་གི་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་ས་ཆ་རྙོག་དྲ་ཡོད་ཚད་ཚང་མ་ལོ་ཡང་བསྔོགས་ནས་བཞག་བཞག་ཡོད་རེད། ད་གངས་སྐྱིད་ཀྱི་ས་ཁང་འདི་དེ་སྔོན་ལ་གྲོས་ཚོགས་ནང་སྙན་སེང་ཞུས་ཟིན་པ་ཡིན། དགའ་ལྡན་ཕོ་བྲང་ནས་2015་ལོ་ལ་བཀའ་ཤག་ལ་བཀའ་ཡིག་ཅིག་ཕེབས་ནས། འདི་གང་མགྱོགས་མགྱོགས་ཅིག་དེབ་སྐྱེལ་བྱས་པའི་ཚོགས་པ་ལ་མིང་བསྒྱུར་བྱེད་དགོས་རེད་ཞེས་ནས་བཀའ་གནང་ཡོད་རེད། ད་ལྟ་བཀའ་ཤག་སྐབས་16་པའི་དུས་ཡུན་དེ་ལ་ང་ཚོས་གང་ཐུབ་ཐུབ་ཅིག་ད་དེ་སྔོན་ལ་གྲོས་ཚོགས་ལ་སྙན་སེང་ཞུས་ཚར་བ་ཡིན་ཏེ། ཡིན་ནའི་ད་བསྐྱར་ལྡབ་ཞུ་ཡས་ལ་ཡང་ས་གནས་ཀྱི་ལས་ཁུངས་ཁག་དང་ཚང་མ་ལོ་ལ་ཡིག་ཆ་མང་པོ་ཞེ་པོ་ཅིག་གྲ་སྒྲིག་བྱེད་དགོས་འདུག་དེ་གས་ཚང་མ་ལོ་ཚར་ནས། ཨ་ནི་དེ་ཧི་མ་ཅལ་ནང་ལོགས་ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། Land and Tenancy Act གི་ཨ་ནི་དོན་ཚན་118་ཟེར་ཡ་དེ་མ་ཐོབ་པ་ཡིན་ན། ཨ་ནི་ས་ཆ་ཉོ་ཚོང་བྱེད་ཡ་གི་འགན་དབང་དེ་རག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་118་དེ་ལོ་དང་ཟླ་བ་དཀའ་ལས་བརྒྱབ་ནས། དགའ་ལྡན་ཕོ་བྲང་ལ་འབྲེལ་བ་ཆགས་བསྡད་ཡོད་རེད། ནང་སྲིད་ལས་ཁུངས་ལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནང་སྲིད་ལས་ཁུངས་ཀྱི་ངོས་ནས་རེད། དགའ་ལྡན་ཕོ་བྲང་གི་སྐུ་ཚབ་ཀྱི་ངོས་ནས་ད་ཧི་མ་ཅལ་ལ་རྒྱུག་དགོས་ཀྱི་འདུག་པས། དེ་ས་གནས་ལ་རྒྱུག་དགོས་ཀྱི་འདུག་པས། ཁ་སང་ཁ་ཉིན་ངས་སྙན་སེང་ཞུ་བ་ནང་བཞིན་བྱས་ནས་ང་གྲོས་ཚོགས་ལ་ཡ་ཐེངས་གཅིག་བཅར་མ་ཐུབ་ཡ་དེ་དེ་དང་འབྲེལ་བ་ཐོག་ནས་ཨ་ནི་གནད་ཡོད་མི་གཅིག་མཇལ་དགོས་ཡ་གི་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་ཞེས་ཞུ་བ་རེད། ད་གང་ལྟར་ན་ནིང་ནས་བྱས་ནས་ང་ཚོ་118་དེ་རག་ཐུབ་པ་རེད། ད་118་ཟེར་ཡ་དེ་ཡང་ང་ཡི་དེ་སྔོན་ལ་བསམ་བློ་ནང་ལོགས་ལ་118་ཐེངས་གཅིག་རག་པ་ཡིན་ན། ད་118་འདི་བེད་སྤྱོད་བཏང་བྱས་ས་ཆ་ག་བ་ཡིན་ནའི་དཀའ་ངལ་སེལ་ཐུབ་ཀྱི་ཡོད་རེད་བསམ། ད་ཡང་དེ་རེད་མི་འདུག 118་འདི་ཊ་རན་སེག་ཤན་གཅིག་གི་ཆེད་དུ་རེད། ས་ཆ་ག་རེ་ཡིན་ན་ད་118་ཐེངས་གཅིག་རག་པ་དང་གངས་སྐྱིད་ཁུལ་འདི་རག་པ་ཡིན་ན། ཨ་ནི་118་འདི་བེད་སྤྱོད་བཏང་། ད་འདི་ང་ཚོ་གཞུང་མང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་CTRC མིང་སྒང་ལ་བཟོ་ཡིན་ན་ཡང་ས་ཆ་གཞན་པ་ཅིག་དཔེར་ན་ད་ལྟ་ང་ཚོ་ཤུགས་གསེབ་ཡོད་སའི་ས་ཆ་དེ་སེལ་དགོས་ཀྱི་ཡོད་ན་ཡང་118་ཡང་བསྐྱར་ལེན་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་འདི་ལས་སླ་པོ་ཅིག་རེད་མི་འདུག་ཁོ་ལག་ཁྱེར་རག་བཞག་པ་དེ་ཐེངས་གཅིག་གཅིག་མ་གཏོགས། ད་ལྟ་118་འདི་རག་བསྡད་ཡོད། ད་118་འདི་རག་ནས་ཨ་ནི་དེ་གངས་སྐྱིད་ཁུལ་ལ་ཡ་ད་ས་ཆ་དང་ཁང་པ་བརྒྱབ་བཞག་པ་དེ་གའི་ཚང་མ་ལོག་གི་རིན་ཐང་ཅིག་སྐོར་དགོས་ཀྱི་ཡོད་རེད། ཨ་ནི་འདི་ལ་ད་རྒྱ་གར་གཞུང་གི་ཁྲལ་ག་ཚོད་ཕོག་གི་ཡོད་དང་མེད་ཟེར་ཡ་དེ་ད་ལྟ་ང་ཚོ་རོབ་རྩིས་འདྲ་བོ་བྱས་པ་ཡིན་ན། ཨ་ནི་ཀོ་རོར་13་ཞིག་ཉུང་མཐའ་ལ་བབས་ཀྱི་འདུག་གངས་སྐྱིད་གཅིག་པུ་ལ། ས་ཆ་དེ་ལ། ད་ད་ལྟ་ང་ཚོ་ཐབས་ཤེས་ག་རེ་བྱས་བསྡད་ཡོད་རེད་ཟེར་ན། ཟླ་བ་མང་པོ་རིང་ག་ལ་ཐབས་ཤེས་ཞུ་བསྡད་ཡ་དེ་མངའ་སྡེ་གཞུང་ནས་ཆག་ཡང་རག་ཡ་དེ། ཀོ་རོར་13་དེ་མངའ་སྡེ་གཞུང་ནས་ཆག་ཡང་རག་ཡ་གི་ཐབས་ཤེས་ཞུ་བསྡད་ཡོད་རེད། ཨུ་ཏར་ཁཱན་གཞུང་ལ་ང་ཚོ་ཆག་ཡང་དེ་འདྲ་ཞུས་ནས་རག་པ་དེ་འདྲ་བྱུང་ཡོད་རེད། ད་འདི་དཔེ་མཚོན་དུ་དྲངས་ནས་ཨ་ནི་ཤིམ་ལ་ལ་ད་ལྟ་འདུག་བཞིན་ཞུ་བསྡད་ཀྱི་ཡོད་རེད། ད་དཀའ་ངལ་ཆེ་ཤོས་དེ་ད་ལྟ་ཉེ་ཆར་ཧི་མ་ཅལ་ཡིན་པ་ཡིན་ནའི་མངའ་སྡེ་གི་སྔོན་རྩིས་གཏན་འབེབས་བྱས་ཟིན་པ་རེད། མངའ་སྡེ་ལ་དཔལ་འབྱོར་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ ད་ཡང་འདི་ཡོངས་གྲགས་ཞེ་པོ་ཅིག་ང་ཚོ་གྲོས་ཚོགས་ནང་ལ་ཡིན་ནའི་རེད། ཕྱི་ལོགས་ལ་ཡིན་ནའི་ཡོངས་གྲགས་ཞེ་པོ་བྱས་བྱས་བོད་པའི་གི་ཆག་ཡང་ཞུས་བཞག་ཡོད་རེད། ད་མངའ་སྡེ་གཞུང་གི་ཆག་ཡང་སྤྲད་པ་རེད་ལབ་པ་ཡིན་ན་ཡང་ཁོང་ཚོ་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་ས་རེད། ག་ཟེར་ན་ད་ཕ་གི་ལ་མི་ང་ཚོ་དེ་ལ་ད་ཕྱོགས་འགལ་ཚོགས་པ་ཡོད་མ་རེད་དེ། ཕ་གིར་ཕྱོགས་འགལ་ཚོགས་པ་ཡོད་པར་བསྒྲུངས་བསྡད་ཡོད་རེད་བ་ཚང་མ་ལོ། དེ་ཡིན་དུས་ཙམ་པ་ད་ང་ཚོ་ད་ལྟ་ཐབས་མཁས་པོ་འདྲ་བྱས་ནས་ད་ཁ་སང་གྲོས་ཚོགས་ཚོགས་ཡ་དེ་སྒུག་བྱས། སྤྱི་ཟླ་4་པའི་གི་དང་པོ་དུ་བ་ལ་ཡ་ད་ལྟ་ང་ཚོ་འབྲེལ་ཡོད་མི་ཆེད་མངགས་ཁྱད་མཁས་དེ་འདྲས་གླ་བཞག་ཡོད་རེད། ཁོང་ཚོ་དང་ང་ཚོ་འབྲེལ་ཡོད་ལས་བྱེད་ཚོ་ཡང་ཤིམ་ལ་ལ་ཕར་འགྲོ་ནས་དེ་མཇུག་སྐྱོང་ག་འདྲས་བྱེད་དགོས་ཀྱི་འདུག་ད་118་དེ་གི་དུས་ཚོད་དེ་ད་ལོ་སྤྱི་ཟླ་9་པ་བར་དུ་ཡོད་རེད། སྤྱི་ཟླ་9་པ་ནང་ལོགས་ལ་དེ་ཚར་དགོས་པ་རེད། ད་གལ་སྲིད་ཆག་ཡང་བརྒྱ་ཆ་100་དེ་འདྲས་མ་རག་པ་ཡིན་ན་ད་ང་ཚོ་བརྒྱ་ཆ་50་རག་པ་ཡིན་ནའི་འགྲོ་རྒྱུ་རེད་བ། ད་གང་ལྟར་ས་ཆ་བརྟན་པོ་བཟོ་དགོས་པ་རེད་བ། མ་འོངས་པ་དེའི་ལམ་ཁ་དེ་སྒང་ལ་ད་ལྟ་འགྲོ་བསྡད་ཡོད་ཟེར། ཨ་ནི་གལ་སྲིད་ཡང་དེ་ལ་ཡང་དངུལ་འགྲོ་སོང་བཏང་དགོས་ཡ་ཆགས་པ་ཡིན་ན་ནི་སྤྱི་འཐུས་རྒྱུན་ལས་བརྒྱུད་ནས་བཀའ་འཁྲོལ་ཞུ་ཡོང་གི་རེད་ཟེར་ནས་དེ་སྙན་སེང་ཞུ་བ་ཡིན། ད་དེ་མ་ཡིན་པའི་གི་ས་ཁུལ་དེ་གའི་ད་རྡ་རམ་ས་ལ་ལ་ཡང་དཔེར་ན་ཟློས་གར་ཡོད་རེད། རྡ་སྟེང་བོད་ཁྱིམ་ཡོད་རེད། རྡ་ཤོད་བོད་ཁྱིམ་ཡོད་རེད། ས་ཆ་གཞན་པ་དེ་ཚོ་ཚང་མ་ལོ་བོད་མིའི་སྒྲིག་འཛུགས་བཀའ་སྤྱི་དེ་ཚར་ན་ཨ་ནི་གཞི་ནས་ཁོ་རང་ཚོས་ཅིག་སོ་སོ་སོ་གི་འབྲེལ་ཡོད་ཀྱི་ལས་ཀ་ཅིག་བྱས་བསྡད་ཡོད་རེད། ཚང་མ་ལོ་སོ་སོས་བྱས་ཡོད་དེ། ཡིན་ནའི་བོད་མིའི་སྒྲིག་འཛུགས་བཀའ་སྤྱི་དེ་གི་ལམ་ཁ་འདྲ་བོ་ཅིག་བཤང་བ་ཡིན་ན་ཁོང་ཚོ་གཞན་པ་ལས་ཏོག་ཙམ་སྟབས་བདེ་བ་ཡོང་གི་མེད་འགྲོ་བསམ་ནས་རེ་བ་དེ་འདྲ་ཞིག་བརྒྱབ་བསྡད་ཀྱི་ཡོད་ཟེར་ནས་དེ་ཞུ་གི་ཡོད། འདི་ཡོད། ད་ལྟ་སྐབས་སུ་བབས་པའི་གི་ང་རང་ཚོ་གི་འབྱུང་བ་དང་འབྲེལ་བའི་ཐོག་ནས་གནོད་སྐྱོན་གྱི་གུན་སྐྱོབ་གནང་ཡས་ཀྱི་ནང་སྲིད་ལས་ཁུངས་ཀྱི་ལས་གཞི་ཞིག་ཡོད་རེད། འདི་ནང་ལོགས་ནས་ད་ལྟ་སྐབས་སུ་བབས་པའི་ལ་དྭགས་དང་འབྲེལ་བའི་ཐོག་ནས་ལ་དྭགས་བྱང་ཐང་དང་འབྲེལ་བའི་ཐོག་ནས་དེ་སྔ་ཕ་གི་ལ་དཀའ་ངལ་ཞིག་སྤྲད་བྱས་ད་ར་ལུག་མང་པོ་ཞེ་པོ་ཅིག་ཤི་འགྲོ་ཡས་ཀྱི་གནས་སྟངས་ཆགས་བྱས་གང་ལྟར་དྲ་ཐོག་ནས་ཞལ་འདེབས་ཞུ་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། འདི་བརྒྱུད་ནས་གང་ལྟར་ཞལ་འདེབས་གང་ལ་གང་འཚམ་ཅིག་ཕེབས་བྱས་ད་ལྟ་སྐབས་སུ་བབས་པའི་གི་ང་རང་ཚོའི་རྩིས་འགོ་ནང་ལོགས་ལ་སླེབས་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ངས་གཙོ་བོ་ཞུ་ཡས་འདི་ཡིན། ད་ད་ལྟ་སྤྱི་བཏང་བྱས་ན་ཁོ་རང་ཚོར་ཆེད་དུ་རང་ཞལ་འདེབས་ཕུལ་བ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོར་ཕུལ་བ་དེ་ཏག་ཏག་འབད་བརྩོན་གནང་བ་དེ་ཡག་པོ་རེད་དེ། ཡིན་པ་ཡིན་ནའི་དཀའ་ངལ་སྤྲད་དེ་སྔོན་མ་ལོ་སྤྲད་པ་ཅིག་རེད་བྱུང་པ་ཡིན་ན། དེ་དུས་དཀའ་ངལ་སྤྲད་པའི་སྐབས་སུ་ཐད་ཀར་ཁོ་རང་ཚོ་ལ་ཆ་དངུལ་དེ་བྱུང་པ་ཡིན་ན་ངའི་བསམ་པ་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ག་རེ་བྱས་ཞུ་ན་དངུལ་ཆ་ཚང་ཅིག་སླེབས་ཡ་ལ་སྒུག་བསྡད་པ་ཡིན་ན་ག་ཚོད་བར་དུ་སྒུག་དགོས་བྱེད་ཀྱི་རེད། ཁོ་རང་ཚོ་དཀའ་ངལ་སྐབས་སུ་བབས་པའི་སྤྲད་པའི་སྐབས་སུ་ལམ་སང་ལག་པ་ལ་བྱུང་པ་ཡིན་ན། ཁོ་རང་ཚོ་སྙིང་རྗེ་ཞུ་མཁན་དེ་ཚོ་ཡིན་པ་ནས་བློ་བདེ་པོ་རེད་པ་ཅིག་ང་རང་ཚོ་དཀའ་ངལ་སྤྲད་པའི་སྐབས་སུ་ཞལ་འདེབས་ཅིག་བྱུང་སོང་ཞེས་བྱས། ཨ་ནི་ཡང་དེ་ནས་ཐུགས་འགན་བཞེས་མཁན་ངོས་ནས་ནང་སྲིད་ངོས་ནས་པེ་ཤག་དེ་སླེབས་ཀྱི་སླེབས་ཀྱི་བྱེད་ཀྱི་རེད། ཁྱེད་རང་ཚོ་ལ་ཡང་ཕར་སྤྲད་ཀྱི་ཡིན་ཞེས་བྱས་དེ་འདྲའི་བཀའ་མོལ་ཅིག་བྱུང་པ་ཡིན་ནའི་གནད་འགག་ཆགས་དེ་ད་ཡིན་པ་ཡིན་ནའི་ད་ཧ་ལམ་ལོ་གཅིག་མ་ཟིན་ཙམ་འགྲོ་གི་ཡོད་རེད། ད་དེ་རྗེས་ལ་ཡང་སྔོན་རྩིས་ཀྱི་ཐོག་ནས་གནང་ཡག་གི་འབད་བརྩོན་ད་གནང་གི་ཡོད་རེད། ཡིན་པ་ནས་མ་འོངས་པ་ཡང་ང་རང་ཚོ་དེ་འདྲའི་གི་གནོད་སྐྱོན་དེ་འདྲའི་བྱུང་བའི་གི་གནོད་སྐྱོན་དེ་འདྲ་བྱུང་པ་ཡིན་ན་དེ་འདྲའི་ཞལ་འདེབས་ཞུ་བའི་སྐབས་སུ་དགོངས་པ་བཞེས་ཡ་ཅིག་མེད་འགྲོ་བསམ་གྱི་འདུག་སྤྱི་བཏང་བྱས་པ་ན་ལ་དྭགས་ཀྱི་གཞུང་ངོས་ནས་ཕྱག་རོགས་གནང་ཤག་ང་རང་ཚོ་དེ་ནས་གཏོང་མིན་ཙམ་ཅིག་ཕྱག་རོགས་གནང་ཡ་གནང་ཤག་དེ་ཡིན་པ་ཡིན་ནའི་དེ་འདྲའི་ཞལ་འདེབས་ཞུས་བཞག་པ་འདི་ཁོ་རང་ཚོ་ཆེད་དུ་ཡིན་ཙང་ཐད་ཀར་ལམ་སེང་ཁོ་རང་ཚོ་ཕུལ་དགོས་ཡ་གཅིག་གནད་འགག་ཞེ་པོ་ཆགས་བསྡད་ཀྱི་འདུག་བྱས་ཙང་མ་འོངས་པ་ད་དེ་ལ་དྭགས་ལ་བྱང་ཐང་ལ་བྱུང་བ་དེ་འདྲའི་དཀའ་ངལ་སྤྲད་དེ་རྒྱུན་གཏན་ནས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་མ་འོངས་པ་ཆེད་དུ་དེ་དགོངས་པ་བཞེས་ཡ་གཅིག་གནད་འགག་མེད་འགྲོ་བསམ་པའི་ཐོག་ནས་དེ་སྙན་སེང་ཞུ་ཆོག་ཅེས། འབྱུང་བའི་གནོད་སྐྱོན་ལ་དྭགས་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ད་ལ་དྭགས་འདིའི་གནས་ཚུལ་འདི་ཏོག་ཙམ་རིང་པོ་འདྲ་པོ་ཅིག་རེད། ད་ཟླ་ཉིན་གཞེས་ཉིན་གྱི་དགུན་ཁ་ནས་བྱས་ནས་འགོ་བཙུགས་ནས་ཨ་ནི་གནས་ཚུལ་འདུག་ཐོན་བྱས་ད་ར་ལུག་མང་པོ་ཞེ་པོ་ཅིག་ཤི་སོང་། 3000 4000 5000་དེ་འདྲ་ཤི་སོང་། ཨ་ནི་རོགས་དགོས་ཀྱི་འདུག་ལབ་ནས་ང་ཚོའི་གི་གནས་ཚུལ་སྒྲུག་ས་འདི་ལ་དྭགས་ཀྱི་ས་གནས་འགོ་འཛིན་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་མི་མང་གིས་བདམས་བཞག་པའི་འཐུས་མི་ཡིན་དུས་ཁོ་རང་རང་སྐབས་དེ་དུས་ཨ་ནི་བྱང་ཐང་ཚང་མ་ལ་སྐོར་ར་བརྒྱབ་ནས་མི་མང་ལ་སྐད་ཆ་དྲིས་བྱས་ཨ་ནི། ད་དེ་ག་ཞིག་ཤི་ཤག་ཟེར་ང་ཚོ་གྲངས་ཐོ་བཏང་ཡོང་བ་རེད། སྤྱི་ཚོགས་ནང་ལོགས་ལ་ད་འདི་དངོས་ཡོད་ཡིན་ན་མིན་ན་ཟེར་ཡ་གི་སྐད་ཆ་དེ་འདྲ་བྱུང་བ་རེད། དེ་བྱུང་བ་དང་ཡང་བསྐྱར་ཡང་ནང་སྲིད་ལས་ཁུངས་ཀྱིས་མར་ལ་དྭགས་ས་གནས་འགོ་འཛིན་ལ་འབྲེལ་བ་བྱས་བྱས་ལ་དྭགས་ལ་སྤྱི་ལ་འབྲེལ་བ་བྱས་ནས་འདི་ད་ག་རང་ཡིན་ཟེར་ནས་གསུངས་ཡོང་དུས་ཨ་ནི་མང་ཚོགས་ནང་ལོགས་ལ་ད་ཞལ་འདེབས་ཀྱི་ཀུན་སློང་དང་འདུག་བྱས་བྱས་དངུལ་ག་ཚོད་རག་ཡོད་མེད་དེ་ཟླ་ཉིན་གྲོས་ཚོགས་ལ་སྙན་སེང་ཤུགས་ཆེ་ཞུས་ཡོད། ད་ཡིན་ནའི་དངོས་ཡོད་གནས་སྟངས་མར་ལྟ་ག་འགྲོ་དུས། ས་གནས་ལ་ང་ཚོ་ལས་བྱེད་ཕྱིན་པའི་སྐབས་ལ་ཡིན་ནའི་རེད། ད་སྐབས་དེ་དུས་ཙམ་པ་ང་ཚོ་ཟོག་སེམས་ཅན་མང་པོ་ཞེ་པོ་ཅིག་ཤི་སོང་། དཀའ་ངལ་ཞེ་པོ་ཅིག་འཕྲད་སོང་། འཚོ་བ་དཀའ་ངལ་འཕྲད་ཀྱི་འདུག་རོགས་སྐྱོར་བྱེད་རོགས་བྱེད་ཟེར་ནས་ཞུ་མཁན་མི་འདུག་ན་ནིང་སྤྱི་ཟླ་7་པའི་ནང་ལ་ད་ལྟ་དེ་ལངས་བསྡད་མཁན་སྲིད་སྐྱོང་གིས་ང་ཚོ་ཕར་ཕྱིན་པ་ཡིན། དེ་དུས་ཅེཀ་གི་སྲིད་འཛིན་པི་ཊར་པ་ཝེལ་ཕ་གིར་ཕེབས་བསྡད་པའི་སྐབས་དེ་ལ། ཨ་ནི་ཕ་གིར་ད་ལྟ་ཁྲི་ཟུར་རིན་པོ་ཆེ་གིས་ས་ཆ་གནང་བཞིན་ཡོད། དེ་ལ་ང་ཚོ་བཅར་བ་རེད། དེ་ལ་འགྲོ་དུས་ཙམ་པ་ལ་ཨ་ནི་བྱང་ཐང་ལ་ཡ་ད་གལ་སྲིད་གནོད་འཚེ་ཕོག་ཡོད་ན་གནོད་འཚེ་ཤུགས་ཆེ་ཤོས་དེ་ག་པར་ཕོག་ཡོད་རེད་ཟེར་དུས་ཙམ་པ་ཅུ་མུར་ལ་ཕོག་ཡོད་རེད་ཟེར་གསུང་གི་འདུག་ཅུ་མུར་གྱི་མི་དེ་གས་དེ་ང་ཚོ་མདུན་ནས་ཡོད། འགན་འཁྱེར་མཁན་ཚོ། ཁོང་ཚོ་གིས་ད་ཛ་དྲག་ཞེ་པོ་ཆགས་སོང་། ཁྱེད་ཚོ་རོགས་དངུལ་བསྡུས་ཡོད་རེད། ང་ཚོ་ད་ལྟ་མར་བགོ་འགྲེམས་བྱེད་རོགས་བྱེད་ཟེར་གསུང་མཁན་ཅིག་མི་འདུག་ཛ་དྲག་པོ་གནས་སྟངས་ཅིག་མཐོང་མ་སོང་། དེ་ཡིན་དུས་ཙམ་པ་ལ་ད་ཡིན་གཅིག་མིན་གཅིག་ནང་སྲིད་ཀྱི་འདི་ཞིབ་འཇུག་ཡག་པོ་ཅིག་བྱས་ན་མ་གཏོགས་ཅིག་གི་མི་མང་གི་དངུལ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཚད་ལྡན་ཅིག་བྱས་ན་མ་གཏོགས་བྱས་ནས་ད་ལྟ་བར་དུ་ང་ཚོ་འདུག་བྱས་ནས་བཀག་པ་རེད། བཀའ་ཤག་ལ་ཡང་འཁྱེར་དགོས་ཡ་འཁྱེར་བ་རེད། གོ་བསྡུར་ཞུ་དགོས་ཡ་ཞུས་པ་རེད། ད་ད་ལྟ་དངུལ་གང་ཡོད་བསྡད་པ་འདི་གས་འདི་གང་བསྡུས་བཞག་པ་འདི་གས་འདི་མ་འོངས་པ་ལ་དྭགས་རང་གི་ཆེད་དུ་བེད་སྤྱོད་བཏང་ཡ་ལ་ཡ་བཞག་བཞག་ཡོད་རེད། ད་ལོ་སྔོན་རྩིས་བཀའ་འཁྲོལ་ཞུ་ཡ་འདི་གས་ལ་དྭགས་རང་གི་ཆེད་དུ་ཨ་ནི་བཀའ་འཁྲོལ་ཞུས་བཞག་ཡོད། མ་འོངས་པ་གའི་དངུལ་ཡི་ཁོ་མ་རྫོགས་བར་དུ་ཅིག་གི་ཨ་ནི་ལ་དྭགས་རང་ཡང་གོད་ཆག་འདྲ་བོ་དེ་འདྲས་ཡོང་མ་སྲིད་པ་མ་རེད་པ། དེ་འདྲས་ཡིན་པ་ཡིན་ན་དེ་ཚོ་རང་ལ་བེད་སྤྱོད་བཏང་ཡ་ཡིན་ཟེར་ནས་དེ་ཞུ་ཡ་ཡིན། དེ་ལས་ད་ང་ཚོ་བཞུགས་སྒར་གྱི་ལམ་ཁ་དང་བཙོག་ཆུ་འགྲོ་ས་དེ། ཁ་སང་བདེ་སྲུང་སྐོར་ལ་ཏིས་ཞུས་དུས་ཙམ་པ་དེ་ལམ་ཁ་དང་དེ་ཚོ་ཕན་ཆད་ནང་སྲིད་ཀྱི་ཁོངས་ལ་ཆགས་ཀྱི་རེད་ལབ་ནས་རྣམ་པ་ཚོ་གིས་ཡར་མར་དེ་འདྲ་རོ་གསུངས་སོང་། དེ་ཡིན་དུས་ཙམ་པ་ད་དཔལ་ལྡན་སྲིད་སྐྱོང་མཆོག་ནང་སྲིད་བཀའ་བློན་གཅིག་གྱུར་ལ་ཞུ་ཡ་ལ། རྒྱ་གར་དབུས་ས་གཉིས་ལ་ཞུས་ནས་དེ་ང་ཚོ་བཞུགས་སྒར་རེད། ད་ལམ་ཟླ་བ་གཅིག་གཉིས་ཙམ་ཞུས་ཡོད་མ་རེད། དེ་ནས་ཆར་དུས་འགོ་བཙུགས་འོང་རེད། ད་ལམ་ཁ་བཟོ་ཐུབ་པའི་ལམ་ཁ་ཡོད་མ་རེད། དབུས་ས་གཉིས་ཀྱིས་གང་མགྱོགས་མགྱོགས་གནང་རོགས་བྱེད། ད་ལྟ་ལམ་ཁ་བཟོ་ནས་མི་འདུག་ཁ་སང་སྔོན་མ་དེ་བཟོ་ཚར་ཚར་མེད། ད་ལྟ་སུ་གཅིག་ལམ་ཁ་སྒང་ལ་ལས་ཀ་བྱེད་ནས་མི་འདུག་དབུས་ས་གཉིས་ཀྱིས་ཡོང་ས་མ་རེད་ན་ང་ཚོ་མི་མང་གིས་བཟོ་གི་ཡིན། མི་མང་སྟོང་ཕྲག་ཁ་ཤས་ཀྱིས་ཡར་འཛོམས། མི་རེ་རེ་རྡོ་རེ་རེ་འཁྱེར་ཡོང་། དཔལ་ལྡན་ཚོགས་གཙོ་མཆོག་མི་སི་ཏུ་རི་10་15་ཅིག་བརླག་དགོས་ན་བརླག་ནས་ད་ལྟ་བར་དུ་བཞུགས་སྒར་གྱི་ལམ་ཁ་དེ་འདྲ་མང་པོ་བཟོས་ཚར་རེད། སྔོན་མ་ལམ་ཁ་དེ་ཚོ་ད་ལྟ་དེ་ནང་བཞིན་ད་ལྟ་ལམ་ཁ་ཡག་པོ་མེད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཕར་ཚུར་ཕེབས་བསུ་བཏང་དུས་ཙམ་པ་བཞུགས་སྒར་གྱི་ལམ་ཁ་ཚང་མ་སྒང་ལ་མི་མང་རེད། གཙང་མ་བཟོ་ནས་གད་བརྒྱབ་ནས་ས་ཀོང་དོང་ཚོ་བཏིང་ནས་ང་ཚོ་བཟོ་གི་ཡིན། མི་སྟོང་ཕྲག་ཁ་ཤས་འགྲོ། མི་རེ་རེ་རྡོ་རེ་རེ་འཁྱེར། དཔལ་ལྡན་ཚོགས་གཙོས་མི་སི་ཏུ་རི་10་15་ཅིག་བརླག་ནས་ཡར་བརྩིགས་བཞག་གོ། ང་ཚོ་ཚང་མ་འགྲོ་ནས་ཡོད། དེ་འདྲ་བཞག་ན་གནས་སྟངས་ཡག་པོ་མི་འདུག་སོ། དེ་ཡིན་གཅིག་མིན་ནས་ཞུ་རོགས་ཞེས་ཞུ་ཡིན། གཅིག་དེ་བཞུགས་སྒར་གྱི་ལམ་ཁ་དང་བཙོག་ཆུ་སྐོར་དེ་རེད། དེ་ང་ཚོ་ཚང་མ་ལོག་ལ་སེམས་ཁྲལ་ཡོད་རེད། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་དེ་གྲོས་ཚོགས་ནང་བཀའ་ལན་གནང་བ་རེད། ནང་སྲིད་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁ་སང་གྲོས་ཚོགས་ལ་སྙན་སེང་ཅིག་ད་ཞུས་པ་ཡིན། ས་གནས་འགོ་འཛིན་ཡིན་པ་ཡིན་ནའི་འདི་སྐོར་ལ་རྒྱུགས་རྒྱུགས་པ་སུ་འདྲ་བོ་ཅིག་རེད། ང་ཚོས་ཁོ་རང་དེད་བསྡད་པ་འདྲ་བོ་ཅིག་རེད། ག་རེ་ཟེར་ན་ཁོ་རང་ད་ས་གནས་འགན་འཁྱེར་བསྡད་ཀྱི་ཡོད་དུས་འབྲེལ་བ་ཡག་པོ་ཡོད་བསྡད་ཡོད་དུས་ཙམ་པ་ཞུས་དུས་ད་ལམ་ཁ་ཁག་ཁ་ཤས་ཅིག་ལ་སྐྱོན་ཤོར་བ་རེད། ད་ཁག་གཉིས་འདི་བཟོས་ཚར་བ་རེད། རྟག་བརྟན་གྱི་འདི་འཁྲིས་འདི་བཟོས་ཚར་བ་རེད། འོག་འདི་བཟོས་ཚར་བ་རེད། ད་སྡུག་ཤོས་འདི་ཕ་གི་ཇོ་གི་པ་ར་གི་སུམ་མདོ་འདི་ཆགས་བསྡད་ཡོད་རེད། ཡར་འགྲོ་ས་འདི་ད་འདི་ལམ་ཁ་གཉིས་ནས་ཉེར་བསྡད་ཡོད་རེད། འོག་ལས་ཉེར་བསྡད་ཡོད་རེད། སྒང་ལས་ཉེར་བསྡད་ཡོད་རེད། ད་སྒང་སྔོན་ལ་བཟོས་ནས་འོག་ལ་བཟོ་ཡག་གི་ལུགས་སྲོལ་འདི་མི་འདུག་བ། ད་བཀུར་འོས་སྤྱི་འཐུས་ཀྱིས་ད་དུམ་བདེ་པོ་འདྲ་ཞུ་ཞུ་གསུངས་སོང་། འདི་ང་ཡི་སྣང་བ་འགྲོ་འགྲོ་བྱུང་། ང་ཚོའི་གཞིས་ཆགས་ལ་འདི་སྔས་མ་འུ་ལག་རྒྱུག་གྲོང་སྡེ་གི་འུ་ལག་རྒྱུག་ཡ་དེ་འདྲ་ཡོད་རེད། ཀེམ་སྤྱི་པ་གི་ལས་ཀ་བྱེད་དགོས། གྲོང་སྡེ་མི་ཚང་རེ་རེ་ནས་མི་རེ་རེ་འགྲོ། གཙང་མ་བཟོ་དགོས་ན་རེད། ག་རེ་བྱེད་དགོས་ན་མཉམ་དུ་བྱེད་ཡ་དེ་འདྲ་ཡོད་རེད་བ། དེ་ཚོ་ད་ང་ཚོ་བྱེད་མ་ཐུབ་པ་མ་རེད་དེ། དེ་ཚོ་ལ་ཡང་རྒྱ་གར་གྱི་འགྲོ་སྟངས་ཡོད་རེད་བ། ལམ་ཁ་ལ་ཡ་བཟོ་ཆོག་དང་མི་ཆོག་དང་། དེའི་ནང་ནས་དཔེར་ན་ལམ་ཁ་ཅིག་སྐྱོན་ཤོར་བ་ཡིན་ན་ཁོ་ཚོས་ཀྱི་སྦོག་མ་བཏང་ཡ་གི་གསལ་བསྒྲགས་བཏང་གི་ཡོད་རེད་བ། སྦོག་མ་གསལ་བསྒྲགས་བཏང་ཡ་དེ་ཙམ་པ་ལ་ཀོན་ཊེག་ཊར་ཚོ་གིས་བཟོ་བཅུག་གི་ཡོད་མ་རེད། དེ་ཁོ་ཚོ་ཚོང་ཤོར་འགྲོ་གི་ཡོད་རེད་བ། ང་ཚོ་བྱས་པ་ཡིན་ན། གཞུང་གི་ལམ་ཁ་སྒང་ལ་ལག་པ་འཆང་ས་མེད་པ་དེ་ང་ཚོ་གསལ་པོ་རེད། ང་ཚོས་ཞུ་ཡ་ཞུ་བ་རེད། གལ་སྲིད་ཡང་འགྲོ་སོང་བཏང་ཡ་དཀའ་ངལ་ད་ལྟ་ཧི་མ་ཅལ་གཞུང་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་དུས་ཙམ་པ་ལ་བདེ་སྲུང་ངོས་ནས་ཞུས་ཡོད་རེད། ནང་སྲིད་ངོས་ནས་ཞུས་ཡོད་རེད། གལ་སྲིད་འགྲོ་སོང་བཏང་ཡ་དཀའ་ངལ་འཕྲད་ཀྱི་འདུག་ན་ང་ཚོས་ཏོག་ཙམ་ཞིག་བླུག་དགོས་བྱུང་ན་བླུག་གི་ཡིན་ཟེར་ལབ་དུས་ཙམ་པ་ལ་དེ་དུས་ཁོ་ཚོ་གི་DC་ལས་ཁུངས་ནས་དངུལ་ཡོད་ཟེར་ལབ་པ་རེད་བ། དེ་ཡིན་དུས་ཁོ་རང་ཚོ་རང་གིས་བྱེད་ཀྱི་ཡིན་ཟེར་ལབ་ནས་ད་ད་ལྟ་ཡ་གིའི་ལམ་ཁ་གཅིག་དེ་འགག་བསྡད་ཡོད་རེད། ཨ་ནི་ལམ་ཁ་བཟོས་ཚར་བ་དེ་ཚོ་གིས་ད་ལྟ་སྤུས་དག་པོ་ད་དགོས་ཀྱི་ཡོད་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ང་ཚོ་མི་10་15་ཅིག་ཡར་འགྲོ་བྱས་རྡོ་རུག་རུག་བཟོ་བྱེད་བྱེད་ད་མ་ཐུབ་ཡ་མ་རེད། ཡིན་ནའི་འདི་ཡང་སང་ཉིན་ཆར་པ་རྒྱག་སོང་ན་ཡང་འཁྱེར་འགྲོ་གི་རེད། དེ་ཡིན་དུས་ཙམ་པ་ཡང་ཏོག་ཙམ་གནས་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་སྐོར་ལ་ང་ཚོའི་སྐུ་ངོས་ནས་ཐབས་ཤེས་མ་བྱས་པ་དང་མ་ཞུས་པ་དེ་འདྲ་མ་རེད། ཡིན་ནའི་ད་འབྲེལ་ཡོད་ཀྱི་ལས་ཀ་བྱེད་སྟངས་ཚོ་ཚང་མ་ལོག་མཁྱེན་གྱི་རེད་བ། མཁྱེན་གྱི་ཡོད་རེད། ད་ཁ་སང་ང་ཚོ་བཀའ་མོལ་མང་པོ་ཞུས་ཡོད་རེད། ད་དེང་སང་དེང་དུས་ཀྱི་AI་སྐོར་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་བསམ་ཚུལ་གསུངས་སོང་། ང་ནི་ཞེ་པོ་དགའ་བོ་བྱུང་སོང་། ད་དེ་སྔ་ཡིན་ན་ང་ཚོ་གྲོས་ཚོགས་ནང་ལ་གནད་དོན་ཁྱད་མཚར་བ་འདི་འདྲའི་རྨོངས་དད་ལ་སོགས་པ་དང་ཅིག་སྐད་ཆ་རྙིང་པ་དང་དེ་འདྲའི་སྐོར་ལ་མང་པོ་ཞིག་བཀའ་མོལ་གསུང་མཁན་བྱུང་གི་ཡོད་རེད། ད་རིང་ཁ་ད་རིང་འདི་ལ་ནི་AI་དང་ཁོང་ཚོ་ཧང་སང་ཡི་ཚད་མཐོ་བོ་དེ་འདྲའི་སྐོར་བཀའ་མོལ་གནང་གི་འདུག་བྱེད་དུས་ཙམ་པ་ལ་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་གྱིས་ཨ་ནི་ང་ཚོ་དེང་སང་གི་སློབ་གྲྭ་ང་ཚོ་བོད་པའི་སློབ་གྲྭ་ནང་ལོགས་ལ་སློབ་ཁྲིད་གནང་སྟངས་དེའི་ཐོག་ལ་ཨ་ནི་ཅིག་AI་གི་ཐོག་ནས་ཨ་ནི་ཅིག་སློབ་ཁྲིད་གནང་སྟངས་ལ་འགྱུར་བ་དེ་འདྲ་ག་འདྲ་ཐེབས་ཡོད་རེད་པས། མ་འོངས་པ་འབྱུང་འགྱུར་གྱི་ལོ་50་ནང་ལོགས་ལ་ད་AI་གི་རྐྱེན་གྱིས་ཨ་ནི་ལས་ཀ་བྱེད་སྟངས་རེད། སྤྱི་ཚོགས་ནང་འགྱུར་བ་མང་པོ་ཅིག་ཐེབས་ཀྱི་ཅིག་ཚོད་དཔག་ཅིག་ཡོད་དུས་འདི་ལ་ཨ་ནི་དཔལ་ལྡན་བདེ་སྲུང་ཤེས་རིག་བཀའ་བློན་གྱི་སྒོ་ནས་ག་འདྲས་ཅིག་དགོངས་ཀྱི་ཡོད་ན། དེ་ནང་བཞིན་གྱི་ཨ་ནི་ང་ཚོ་སློབ་ཕྲུག་ཚོ་ལ་ལམ་སྟོན་དང་མ་འོངས་པ་གི་མདུན་ལམ་བཟོ་ཡས་ལ་ཅིག་འགྱུར་བ་དང་ཡང་ཅིག་བསམ་བློ་དྲན་སྟངས་ ཡང་ཅིག་དམིགས་བསལ་དེ་འདྲ་ཡོད་ན་ཞུ་ཡ་ཡིན། AI དེ་ད་དེང་སང་སྐད་གྲགས་ཀྱི་ཆེ་ཤོས་དེ་ག་འདིར། AI དེ་དེང་སང་ང་ཚོའི་སློབ་གྲྭའི་ནང་ལ་AI ཟེར་སློབ་ཚན་དེ་ཁྲིད་ཡོད་མ་རེད། ཡིན་ནའང་ཀམ་པིའུ་ཊར་བསླབ་པའི་སྐབས་ལ་ཨ་ནི་AI བེད་སྤྱོད་བཏང་སྟངས་དེ་བསླབ་ཀྱི་ཡོད་རེད། སྤྱིར་བཏང་ཁ་སང་སྔོན་མ་2024ལ་དཔལ་ལྡན་ཚོགས་གཙོ་National Leadership Conference on AI in School Education ང་སྤྱི་ཟླ་དང་པོའི་ཚེས་19ནས་21བར་དུ་ཤེས་རིག་ལས་ཁུངས་ཀྱི་ཚན་པ་འགན་འཛིན་བསྟན་འཛིན་པད་མ་ལགས་ང་གཉིས་ཧའེ་དར་བཱད་བོད་ཀྱི་Agastya Creativity Campus དེ་ཨིན་ཕོ་སིས་ཀྱི་འདི་བྱེད་རྒྱུ་ཕ་གི་བཅར་བ་ཡིན། ད་དེང་སང་ཡོངས་གྲགས་AI དེ་ལ་ཞེ་པོ་ཅིག་དབྱིངས་ཟེར་ན་མི་འདུག AI དེ་མེད་པ་མེད་ཐབས་མེད་པ་ཅིག་ག་མེད་འགྲོ་བསྡད་པ་རེད། ཚོགས་འདུ་འདིའི་སྒང་ལ་བཅར་བའི་སྐབས་ལ་ཡང་ཨི་སི་རོ་གི་སྔོན་མ་གི་former དཔལ་ལྡན་ཚོགས་གཙོ་former chairman དེ་དང་དེ་བཞིན་པ་ཚན་རིག་མཁན་དེ་དང་དེ་བཞིན་པ་ད་མཁས་དབང་ལན་བྲིས་ནས་AI དེ་ལོ་རྒྱུས་ཕན་ཐོགས་ཞེ་པོ་གསུངས་སོང་། འདིའི་སྐབས་དེ་ངས་ག་རེ་ཞུ་ཡིན། ཕན་ཐོགས་དེ་ཡོད་རེད་ཏན་ཏན། ཡིན་ན་ཡང་དཔལ་ལྡན་ཚོགས་གཙོ་AI བེད་སྤྱོད་རྒྱ་ཆེན་པོ་ཅིག་བཏང་ན་བོད་མི་གིས་AI དེ་གཡོག་པོ་བསྐུལ་ཡག་གི་ནུས་པ་དེ་དགོས་རེད་ད། མ་གཏོགས་ཨ་ནི་མི་AI གི་མི་བྱེད་རིག་རྩལ་གི་གཡོག་པོ་ཆགས་ཡག་གི་ཉེན་ཁ་ཆེན་པོ་ཞིག་ཡོད་རེད་ཞུ་བྱུང་། ང་ཚོ་ཤེས་རིག་ལས་ཁུངས་ཀྱི་མི་བྱེད་རིག་རྩལ་འདི་ལས་ལྷག་ག་དངོས་གནས་དྲང་གནས་མི་གི་རིག་པ་དེ་རྩལ་དེ་སྤེལ་ཐུབ་ཡག་འདི་གང་ཤུགས་རྒྱག་པས། ད་དེང་སང་AI གསུང་ཡག་དེ་ད་དབྱིངས་སུ་འདྲ་ཆགས་བསྡད་ཚང་མས་གསུང་གི་འདུག་ཕྱི་རྒྱལ་ཡུལ་གྲུ་ཁག་གི་མཁས་དབང་རྒྱ་གར་ནང་གི་དཔོན་རིགས་ད་ཤེས་རིག་ལས་ཁུངས་ཟེར་ན་མི་འདུག་ང་ཕ་གིར་བཅར་བའི་སྐབས་ལ་ངས་ཞུ་རྒྱུ་བྱུང་། AI ཁོང་ཚོས་ག་རེ་གསུངས་སོང་། དུས་ཚོད་དང་བསྟུན་ནས་འགྲོ་དགོས་ཀྱི་འདུག་ཟེར། ཏན་ཏན་རེད་ཞུ། དུས་ཚོད་དང་བསྟུན་ནས་ཨ་ནི་AI ཕེབས་དགོས་ཡ་དེ་དཔལ་ལྡན་ཚོགས་གཙོ་གནད་འགག་རེད། ཡིན་ན་ཡང་ང་ཚོ་དཔལ་འབྱོར་རིག་པ་སྦྱང་མཁན་གྱི་མི་ཚོས་AI དེ་གི་ད་ཁེ་ཕན་དང་སྐྱོན་གཉིས་ཆ་ཧ་གོ་ཡས། སློབ་གྲྭར་ཆ་བཞག་པ་བྱས་ན། མི་ཆོས་རིག་རྩལ་དེ་སྤུ་གུ་གཅིག་གིས་ང་ཤི་སྙིང་འདོད་འདུག་ལབ་ན། ག་འདྲ་ཤི་སྟངས་ག་འདྲ་ཤི་ག་ལབ་ན། ཏག་ལམ་སྟོན་བྱེད་ཀྱི་རེད། རེད་ད། དགེ་རྒན་གཅིག་གིས་སྤུ་གུ་དེ་གིས་ང་ཤི་སྙིང་འདོད་འདུག་ལབ་ན་མ་ཤི། དེ་ཁ་ཤས་གཅིག་གིས་ལམ་སྟོན་བྱས་ནས། མི་གིས་དགེ་རྒན་གྱི་བྱེད་སྟངས་ལམ་སྟོན་བྱེད་སྟངས་དང་ཨ་ནི་མི་ཆོས་རིག་རྩལ་AI ཟེར་ན་མི་འདུག་དེ་ཁྱད་པར་ཤུགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་AI ཟེར་ང་ཚོ་གཡོག་པོ་བསྐུལ་ཡག་རེད་མ་གཏོགས་AI གིས་གང་བྱས་ང་ཚོ་འདི་བྱས་མ་རེད། དཔེར་ཆ་བཞག་དེང་སང་སློབ་གྲྭའི་ནང་ལ་སློབ་གྲྭའི་ནང་གཅིག་པོ་ཚིག་མི་འདུག་ལས་ཁུངས་ཁག་ལ། གཅིག་བསྒྱུར་དགོས་ཀྱི་ཡིན་ན་AI བེད་སྤྱོད་བཏང་བསྒྱུར། གཅིག་བྲིས་དགོས་ཀྱི་ཡིན་ན་AI བེད་སྤྱོད་བཏང་། ད་འདི་གི་སྐྱོན་ག་འདུག་བསམ་བློ་དངོས་གནས་དྲང་གནས་བསམ་བློ་བཏང་ནས་ནུས་པ་ཅིག་སྤེལ་ནས་སྔས་མ་སྔས་མ་ང་ཚོས་བྲིས་དགོས་རེད། འདི་དཔེ་ཁོ་རང་། དེ་AI གི་བསམ་བློ་བཏང་དགོས་རེད་མ་གཏོགས་ང་ཚོ་ཀླད་པ་བེད་སྤྱོད་བཏང་མཚམས་བཞག་འདི་ཏག་ཏག་བསྡད་ཡོད་རེད། སློབ་གྲྭའི་ནང་ཆ་བཞག་པ་བྱས་ན་ཨ་ནི་སློབ་གྲྭའི་སློབ་ཕྲུག་ལ་ཆ་རྐྱེན་མང་པོ་ཡོད་རེད། དཔལ་ལྡན་ཚོགས་གཙོ་ཨེ་སེ་བྲིས་དགོས་ཡ། ཨ་ནི་ དེ་དང་དེ་བཞིན་པ་དཔེ་མང་པོ་ཡོད་རེད། ད་ད་ལྟ་བར་དུ་སྤུ་གུ་རང་གི་བསམ་བློ་བཏང་ནས་རིག་རྩལ་དེ་བྱས་ནས་ཨ་ནི་རྩོམ་རྒྱག་ཡོད་རེད། ད་དེང་སང་AI་རྩོམ་རྒྱག་ཆོག་དགེ་རྒན་གྱིས་ཨང་ཀི་སྤྲད་དགོས་དེ་ཚང་མ་AI་གི་གྲུབ་འབྲས་རེད་མ་གཏོགས་སློབ་ཕྲུག་སོ་སོ་གིས་བསམ་བཏང་ནས་དེ་བྱེད་ཡོད་མ་རེད། ད་དེ་དགོངས་པ་བཞེས། ད་ནང་བཞིན་དཔལ་འབྱོར་རིག་པ་གི་བསམ་རིག་པ་བཏང་ནས་བཤད་ན། ལས་ཀ་ཚང་མ་མི་ཤེས་རིག་རྩལ་གྱིས་བྱེད་བཅུག་ན་ད་དངུལ་ཁང་རེད། བཟོ་གྲྭ་རེད། མང་པོ་ཅིག་ལས་ཁུངས་ཆེ་ས་ལས་བྱེད་ཉུང་དུ་ཉུང་དུ་མར་བུད་འགྲོ། ད་ག་ཅིག་རེད། མི་ལས་ཀ་བུད་འགྲོ་ན་མི་དེ་ལ་གསོལ་ཕོགས་ཡོད་མ། གསོལ་ཕོགས་མེད་ན་ཁོ་རང་གི་ཉོ་ཡག་གི་ནུས་པ་དེ་བརླག་པ་རེད། ནུས་པ་བརླག་སོང་ག་རེ་བྱས་སོང་། ཨི་ཀོ་ནོ་མིག་སི་ནང་ལ་པན་སོ་ཆོ་ཌི་མན་ཌི་སབ་ལའི། ཅ་ལག་ག་ཚོད་མོ་ག་ཚོད་བཟོ་བ་རེད་ཟེར་ན། མི་གི་ཉོ་ཡག་གི་པན་སོ་ཆོ་པར་ཆེ་སིང་ཨེ་བི་ལི་ཊི་དེ་བརླག་ཚར། དེ་ཙང་དེང་དུས་དང་མཐུན་པ་གནང་དགོས་ཀྱི་ཡོད་རེད། ཡིན་ནའང་མི་ཤེས་ག་ཚོད་རེད། རིག་རྩལ་AI་ཟེར་ན་མི་འདུག་འདི་ཕར་གཡོག་པོ་བསྐུལ་བཞིན་པ་དགོས་རེད་མ་གཏོགས། འདི་གི་གཡོག་པོ་ཆགས་ན་ཁྱེད་འགྲིག་ཡོད་མ་རེད། དེ་འདྲ་སོང་ཙང་ཤེས་རིག་ལས་ཁུངས་ཀྱིས་འདི་ལ་AI་བེད་སྤྱོད་བཏང་སྟངས་ལབ་དགོས་པ་མ་གཏོགས་AI་གི་གཡོག་པོ་བཟོ་ཡག་གི་ང་ཚོ་འདི་རྩ་བ་ཉིད་མེད་ཞུ་ཡ་ཡིན།